བུ་ཆུང་ང་རང་ཊེ་ཝལ་བྱས་ནས་མ་སུ་རི་ནས་མར་བབས་ཡིན། སི་ཀིམ་ཕྱོགས་ལ་ཡར་འགྲོ་བའི་དུས་དེ། ལམ་གྱི་སྒང་ལ་རྨ་བྱ་འདྲ་བོ་མཛེས་མ་མང་པོ་མཇལ་བྱུང་། ཚང་མས་ཀྱིས་ཡ་ཕེ་ཡ་ཕེ་གསུང་གི་འདུག་ཁ་ཤས་ཀྱིས་ང་ལ་བལྟས་ནས་ཧའི་ཧ་ལོ་ཨོ། ཁ་ཤས་ཀྱིས་ང་ལ་བལྟས་ནས་ལའིན་མར་གི། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་མཚམས་གཅོད་སྒྲོལ་མ་ཡིན། དེ་རིང་གི་ང་ཚོའི་ལས་རིམ་ཐོག་གནའ་རབས་དང་དེང་རབས་ཀྱི་གླུ་གཞས་ལས་རིམ་ནང་ལ་ཡ་བསྟན་འཛིན་བཟང་པོ་ལགས་དང་ལྷན་དུ་ཁོང་གིས་བཏང་གནང་བའི་གླུ་གཞས་ཁག་ཅིག་སྐོར་གླེང་མོལ་ཞུ་གི་ཡིན། བཟང་པོ་ལགས། ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཐོག་མ་དེ་ལ། ལགས་སེ། ཨ་ནི་ད་ལྟ་ཁྱེད་རང་གིས་ད་ལྟ་ད་འོད་སྡེར་དང་པོ་ནང་ད་དེ་འཛིན་གྲྭ་11་ལ་བཏོན་ཡོད་གསུང་གི་འདུག་དེའི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་ད་མ་སུ་རི་བོད་ཁྱིམ་གྱི་ད་གསར་འཛུགས་གནང་མཁན་ཨ་མ་ཕྲེང་རིང་ལགས་ད་གཞས་དེ་འདྲ་ཞིག་ཕུལ་ཤག་དེ་དང་མཉམ་དུ་ལ་ཁྱེད་རང་གིས་ད་གཞས་ད་བུ་ཆུང་ང་སི་ཀིམ་ནས་ཡོང་ཡིན་དེ་འདྲ་ཞིག་གཞས་དེ་འདྲ་ཞིག་གོ་ཡ་འདུག་ད་དེ་ཨོ་རི་ས་ནང་ལོགས་ལ་དར་སྲོལ་ཆེན་པོ་བྱུང་ཡོད་ས་རེད་བ། ད་དེའི་སྐོར་ཅིག་གསུང་གི་གནང་། ངས་ག་ཅིག་ད་ལྟ་འཁོར་ཐེངས་དང་པོ་བྱས་པ་ད་ཨལ་བམ་དང་པོ་ལབ་དགོས་རེད། དེ་ངས་ག་དུས་བཟོས་ལབ་ན། སྔོན་མ་ང་འཛིན་གྲྭ་11་སྐབས་ལ། དེ་དུས་2005་དེ་བར་དེ་རེད། ཨ་ནི་ངས་གཞས་བྲིས་འགོ་བཙུགས་ཡས་དེ་ང་འཛིན་གྲྭ་དྲུག་པ་སྐབས་ནས་བྲིས་འགོ་བཙུགས། ང་སྤྱིར་བཏང་སློབ་གྲྭ་མ་སུ་རི་བོད་ཁྱིམ་སློབ་གྲྭ་རེད། ཨ་ནི་ང་རང་ལ་དེ་དུས་སྐབས་ལ་རྒྱབ་སྐྱོར་བྱེད་མཁན་ལབ་དགོས་རེད། གྲོགས་པོ། གྲོགས་པོ་མང་པོ་ཡོད་ཡག་པོ་དེ་འདྲ། ཚང་མ་བོད་ནས་ཡོད་བྱས། འཛིན་གྲྭ་10་པ་ལ་ངེད་ཀྱི་ཨལ་བམ་ཕར་སི་ཊི་ཨལ་བམ་དང་པོ་བཏོན་གྱི་འཆར་གཞི་བསྒྲིགས་ཡིན་ཏེ། ཡིན་ནའི་འགྲུབ་མ་སོང་། ཨ་ནི་ངས་འདུག་བྱས་ནས་འཛིན་གྲྭ་10་པ་བཏོན་མ་ཐུབ་ནས་ཨ་ནི་འཛིན་གྲྭ་11་ལ་ངས་འདུག་བྱས་ནས་བཏོན་འདུག་ངས་ག་ཅིག་ད་ལྟ་འཁོར་ཐག་དང་པོ་ནང་ལོགས་ནས་གཞས་དམིགས་བསལ་གྱི་ད་ལྟ་དེ། ད་ཚིག་ཁྱེད་རང་གསུངས་པ་ནང་བཞིན་བུ་ཆུང་ང་ཊེ་ཝལ་བྱས་ནས་མ་སུ་རི་ནས་མར་བབས་ཡིན། སི་ཀིམ་ཕྱོགས་ལ་ཡར་འགྲོ་ནས། དེ་ཅིག་ང་ཚོའི་སློབ་གྲྭ་བྱས། ཨ་ནི་དེ་དུས་ཚོད་དེ་སྐབས་ལ་དེ་དར་ཁྱབ་དེ་ཆེན་པོ་ཞིག་བུ་ད་ལྟ་དུས་ཚོད་དེ་ལ་ང་རང་རོགས་པ་དེ་ཐུག་པ་རེད་བྱས་ནས། ངོ་མ་ཤེས་མཁན་དེ་ཐུག་པ་ནི་ཁོང་ཚོས་ཀྱི་གཞས་འདི་ནས་ཧ་གོ་ད་ང་ལ་ངོ་ཤེས་ཀྱི་འདུག་ཅིག་དང་། ཁྱེད་རང་གི་སྔོན་མ་གཞས་འདི་བཏང་མཁན་ཁྱེད་རེད་བ་ལབ་ནས་ཡ། དེ་བྱས་ནས་ཨ་ནི་ངའི་འཁོར་ཐག་དང་པོ་དེ་ངའི་ད་ཌེ་ཌི་ཀེ་ཊི་ལབ་པ་ར། དེ་ངའི་ཨ་མ་ཕྲེང་རིང་ལགས་ལ་ཁོ་རང་ལ་འདི་བྱས་ཕུལ་བ་ཡིན། ཁྱེད་རང་གིས་ད་ལྟ་ཚིག་ནང་ད་རྨ་བྱ་དེ་འདྲས་ཅིག་སྒུག་བསྡད་ཤག་ཡར་ཕེབས་གསུང་གི་འདུག་ཨེ་འདྲས་འདྲ་གསུང་གནང་གི་འདུག་ར། རྨ་བྱ་ཚོ་སུ་ལ་གོ་གི་ཡོད་ན། གཞས་འདི་གི་ཚིག་དེ་ནི་བུ་ཆུང་ང་རང་ཊེ་ཝལ་བྱས་ནས་ད་ཨིན་ཇིའི་ཚིག་ཏིས་ཏིས་ཏིས་དེ་ནས་ཡོད་རེད་ཡ། ཊེ་ཝལ་བྱས་ནས་མ་སུ་རི་ནས་ང་ཚོ་ད་རི་སྒང་ལ་ར། མ་སུ་རི་ནས་མར་བབས་ཡིན། ཨ་ནི་སི་ཀིམ་ཕྱོགས་ལ་ཡར་འགྲོ་ཡིན་ཟེར་བྱས་ནས། ཨ་ནི་ལམ་ཁའི་སྒང་ལ་ཨ་ནི་རྨ་བྱ་འདྲ་བོ་མཛེས་མ་མང་པོ་ཐུག་སོང་། ཨ་ནི་ང་ལ་ཧའི་ཧའི་འདུག་ཟེར། ཨ་ནི་ཚིག་ཨེ་འདྲ་འགྲོ་བྱས་རེད། ད་རྨ་བྱ་དེ་སྤྱིར་བཏང་ནས་རྨ་བྱ་ད་འགྲོ་ས་བུ་མོ་མ་ཤེས་ཡོང་བ་ར། ཨ་ལེ་ལགས། ཨ་ནི་འདི་སྐབས་ལ་ང་ལོ་ཆུང་ཆུང་བྱས། ཨ་ནི་སྤྱིར་བཏང་ནས་བསམ་བློ་བཏང་སྟངས་ཁ་ལོ་ཨོ་པན་བྱས་དེ་འདྲ་བཏང་བ། ང་གུང་སེང་དེ་དུས་བ་ལ་ང་གུང་སེང་སི་ཀིམ་ལ་འགྲོ་གི་ཡོད། མ་ག་རེ་མཚམས་མཚམས་རེད་ད་ཨོ་རི་ས། ང་ཨོ་རི་ས་ལ་འགྲོ་གི་ཡོད། སི་ཀིམ་ལ་ཡིན་ནའི་དེ་སྐབས་ལ་འཛིན་གྲྭ་11་12་མང་ཆེ་ང་ད་ཕར་སི་ཀིམ་ལ་འགྲོ་གི་ཡོད། ཨ་ནི་དེ་དུས་བ་ནས་སི་ཀིམ་འགྲོ་དུས་ང་ཚོ་ད་སི་ཀིམ་ཡར་རི་སྒང་ལ་ར་ད་རྡ་རམ་ས་ལ་འགྲོ་རེད། ཧིལ་སི་ཊེ་ཤན། ཡར་ག་རི་ནང་འགྲོ་དུས་བ་ནས་སི་ཀིམ་དུ་ང་ཚོ་ཁང་པ་ཧར་ཆུང་ཆུང་ཆུང་མང་པོ་འདུག་ག་ཨ་ནི་དམིགས་བསལ་གྱི་བུ་མོ་ཚོ་ཕར་སྙིང་རྗེ་མོ་ར་ཞིག་དང་། ཨ་ནི་ངས་འོ་དེ་དུས་ད་ག་རི་ནང་དུ་འགྲོ་དུས་བ་ནས་ཐུག་གི་རོགས་ད་ལམ་ཁ་ལ། ཨ་ནི་དེ་ལ་ཚིག་དེ་ཚོ་ངས་ཀྱི་ཀླད་པ་ནས་ལས། ཨ་ནི་ངས་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱས་ནས། ཨ་ལེ་ལགས་སོ་ལགས་སོ་ལགས་སོ། ད་ཁོང་ཚོ་ལ་ཞུ་ཡི་བྱས། རེད། ཁྱེད་རང་གིས་ད་ལྟ་ཉེ་ཆར་གཞས་ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡུ་ཊུབ་ནང་ལོགས་ལ་གཞས་ཅིག་I'm Tibetan དང་ང་རྒྱ་མི་མིན་ཟེར་མཁན་གཞས་དེ་འདྲ་ཅིག་བཏོན་ཤག་འདི་མཉམ་དུ་ལ་ཅིག་བོད་ཀྱི་མཛངས་མ་དང་ཨ་ནི་བོད་པ་ཞེས་པའི་གཞས་དེ་འདྲ་ཅིག་ད་ཁྱེད་རང་གིས་བླུགས་གནང་ཤག་ར། དེ་ལ་ངེད་ཀྱིས་ལྟ་དུས་ཡུ་ཊུབ་ནང་ལོགས་ལ་མང་པོ་ཅིག་གཟིགས་མཁན་ཞེ་པོ་བྱུང་ཤག་ར། འགའ་ཤས་ཀྱིས་ཨ་ནི་ད་ག་ལབ་དགོས་རེད། གཞས་དེ་དངོས་གནས་ད་མཆན་འགྲེལ་དེ་འདྲ་བཀོད་དུས་གཞས་དེ་ཧང་སང་སྙན་པོ་འདུག་ཟེར་བ། ཨ་ནི་ཅིག་བརྙན་པར་བཟོ་སྟངས་དང་དེ་ཚོ་ད་དཔེ་ཡག་པོ་འདུག་དེ་འདྲ་ཅིག་གསུངས་གནང་གི་འདུག་ཨ་ནི་ཉེ་ཆར་ད་མ་རི་ཀོ་གིས་བོད་གཞུང་ཟློས་གར་ལ་ཡ་ཨ་ནི་མཚན་ཚོགས་དེ་འདྲའི་སྐབས་སུ་ཁྱེད་རང་ཡང་ད་འཁྲབ་སྟོན་དེ་འདྲ་གནང་སོང་ར། དེ་དུས་མི་མང་གིས་ཅིག་ཡང་ཁྱེད་རང་གིས་འཁྲབ་སྟོན་གནང་ཚར་བའི་རྗེས་ལ་ད་ཡང་བསྐྱར་ཅིག་ཡང་བསྐྱར་ཅིག་ལབ་ད་དེ་འདྲའི་དགའ་མོས་ཞེ་པོ་གནང་ཡོང་གི་འདུག་ར། དེ་འདྲའི་གི་མང་ཚོགས་ནས་དགའ་མོས་ཞེ་པོ་གནང་དུས་དེ་ཁྱེད་རང་རང་ཉིད་ལ་ཁྱད་པར་འདྲ་བོ་ག་རེ་ཚོར་ཡོད་དོ། སྤྱིར་བཏང་ནས་ཀྱི་མི་མང་གི་རྒྱབ་སྐྱོར་ཡག་པོ་ཡོད་དུས་ནས་སོ་སོ་གཞུག་མ་ད་ཕིའུ་ཅར་ལ་སོ་སོ་གི་ལས་ཀ་ག་རེ་བྱེད་དགོས་ཡོད་ནས་དེ་ལ་ཨ་ནི་བྱེད་ཡ་ལ་ཁྱད་པར་ཞེ་པོ་འགྲོ་འདུག་སྤྱིར་བཏང་ག་རེ་སེམས་ཤུགས་སྐྱེ་ཡ་དང་། དཔེ་བཞག་ན་ངེད་ཀྱི་ད་ལྟ་བར་དུ་ང་ལ་ཨལ་བམ་ངེད་ཀྱི་ཨལ་བམ་བཞི་ཡོད། ང་ལ་སྤྱིར་བཏང་ནས་སོ་ལོ་ཨལ་བམ་ད་ནི་བར་དུ་ད་དར་སང་ངེད་ཀྱི་མང་ཆེ་འགྲོ་གཞས་གཅིག་བཟོས་གཞས་གཅིག་གཅིག་བཟོས་ཨ་ནི་ཡུ་ཊུབ་ཐོག་ནས་ད་ཨ་ནི་བྱེད་ཡོད། སྔོན་མ་ཐོག་ནས་ངས་གཞས་མང་ཆེ་འགྲོ་དེ་ ག་ལབ་རེད། དེ་འདྲ་འགྲོ་རེད། ཀོ་མར་ཤལ་ལབ་ན་ལབ་སོང་དགའ་བོ་གཞས་བྱས། ཨ་འདྲ་འགྲོ་དེ་འདྲ་འགྲོ་ཡིན། སྤྱིར་བཏང་ནི་ག་སྤྱི་ཚོགས་ཀྱི་དེ་འདྲ་གཞས་ཞེ་དྲག་མེད། རྗེས་ལ་ད་ག་ལེ་ག་ལེ་སོ་སོས་གཞས་ཚིག་བྲིས་དང་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ལྟ་དང་ཨ་ནི་མི་གི་བསམ་བློ་འགྱུར་བ་འགྲོ་བ་ནང་བཞིན་ང་རང་ཡང་འདུག་སེ་འགྱུར་བ་ཐེབས་དང་། ངེད་ཀྱི་སྤྱིར་བཏང་ནི་ད་དར་ས་གཞས་ག་རེ་བྲིས་འོ་འདྲ་བྱས་ནས། སྤྱི་ཚོགས་ལ་ག་འདྲ་ཕན་ཐོགས་ས་རེད། མེ་སེ་ཇི་གཞས་འདི་ནས་མེ་སེ་ཇི་ག་འདྲ་སྤྲད་ཐུབ་འདུག་དེ་འདྲའི་གི་ང་རང་ཐབས་ཤེས་ཤུགས་ཆེན་པོ་བྱེད་ཀྱི་ཡོད། དཔེ་བཤད་ན། ངེད་ཀྱི་ད་ལྟ་བོད་པ་ལས་གཞས་ད་ག་དེ་ལ་ལྟ་མཁན་མང་པོ་ཞིག་ཡོད་རེད། ཐོག་མ་དེ་ལ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བི་ཝར་ཚང་མ་ལ། ཨ་ནི་ཁོང་དེ་ལ་དགའ་བོ་ཞིག་བྱུང་། བོད་པ་ལས་གཞས་ད་ང་རང་ཚོ་གི་ད་སོ་སོ་བོད་མི་བྱེད་མཁན་ལ་ནི་དེ་གི་ཡུཐ་ལ་མ་མེ་སེ་ཇི་ཅིག་སྤྲད་པ་རོ། ཨ་ནི་གཞས་ད་དེང་སང་གཞས་ཐུར་གཞས་ཀྱི་བརྒྱུད་ལམ་ནས་ཤུགས་ཆེན་པོ་ད་ཕེབས་ཀྱི་འདུག་འོ་དེ་དང་ངེད་ཀྱི་བོད་པ་ལས་གཞས་དེ་ལ་ལྟ་མཁན་ཤུགས་ཆེན་པོ་བྱས། གཞོན་སྐྱེས་མང་པོ་དཔེ་དགའ་བོ་བྱེད་དེ་ལ། ང་ནི་བོད་ཕྲུག་ཞིག་ཡིན་ཏེ། འབྱུང་འགྱུར་གྱི་བོད་ཕྲུག་ཞིག་ཡིན། ང་ནི་བོད་ཕྲུག་ཞིག་ཡིན་ཏེ། ཕ་ཡུལ་གྱི་བོད་ཕྲུག་ཞིག་ཡིན། རྩ་བའི་བླ་མའི་བཀའ་ཆོས་ཉན་ཞིང་། དྲིན་ཆེན་ཕ་མའི་ཞལ་གསུང་དྲན་དུས། དགུང་གི་འཇའ་ཚོན་སྐབས་སུ་བྲིས་ནས། གཞིས་བྱེས་བོད་མི་སྐྱེས་སུ་བསྡད་ཡོད། འདི་གི་རྗེས་ལ་ངེད་ཀྱི་མིས་ཊི་བེཊ་ལས་བྱེད། མིས་ཊི་བེཊ་ང་ཚོའི་ད་ལྟ་སྤྱི་ཚོགས་ནང་ལྟ་དུས་ཤིག་གསར་པ་ཞིག་སླེབས་བསྡད་རེད། ཡིན་ནའི་འཛམ་གླིང་ད་ཚང་མ་ལ་ད་ལྟ་མིས་ཊི་བེཊ་ཡོད། སྤྱིར་བཏང་མིས་སོ་སོ་སོའི་ལུང་པའི་གི་དེ་ཡོད་རོ། ང་ཚོའི་སྤྱི་ཚོགས་ནང་གསར་པ་སླེབས་དུས་ནས་འདི་ལ་རྒྱབ་སྐྱོར་འགྲོ་ཕྱིན་ནས་ནི། ངས་བཤད་འདུག་ཟེར་ནས་བོད་པ་བ་དུ་བྱས། I'm not Chinese ལ་ད་ནི་ངས་ད་ཉེ་ཆར་སོ་སོ་འགྲོ་རྒྱུ་རེད། ཨ་ནི་དེ་ལ་སྤྱིར་བཏང་མི་མང་པོ་དཔེ་དགའ་བོ་བྱེད་འདུག་དམིགས་བསལ་གྱི་དེ་གི་གཞས་ཀྱི་བི་ཌི་ཡོ་ཀོ་ལི་ཊི་བྱས་གཞས་ཀྱི་ཚིག་བྱས་དེ་ཚོ་ལ་དགའ་བོ་བྱེད་འདུག་མིའུ་ཟིག་དེ་ཚོ་ལ། ངེད་ཀྱི་དེ་གཞས་དེ་ཚིག་དེ་བྲིས་སྟངས་དེ་ད་ང་རང་གི་ཚོར་བ་བྱེད་རོགས། དེ་ངས་སྔོན་མ་ང་རང་སློབ་གྲྭ་དེ་བསྡད་པའི་སྐབས་ལ་ཆུང་ཆུང་དུས་ནས་ད་ལྟ་བར་དུ་ད་ལྟ་ང་རང་གི་སེམས་པ་ནས་ཚོར་བ་བྱེད་རོགས། དེ་ངེད་ཀྱི་ཨ་ནི་མ་གཞས་ཚིག་དེ་ལ་ངས་ལྟོས་ཤེས་ནས་ཕབ་ཤེས། ཨ་ནི་གཞས་ཚིག་དེ་དཔེ་བཤད་ན། ཨ་ནི་བུ་ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་སོང་། གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད་ཟེར། སྐྱབས་བཅོལ་རེད། སྐྱབས་བཅོལ་ཟེར། ད་སྐྱབས་བཅོལ་རེད་ཟེར། ད་ཨ་ནི་བུ་ང་སློབ་གྲྭ་ཡོད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ད་ཁྱོད་རང་ང་ཚོ་རེ་ཕིའུ་ཇི་རེད། དེ་ག་ཅི་ན་ན་ང་ཚོ་འཛམ་གླིང་ད་ང་རྒྱ་གར་དུ་ང་རྒྱ་གར་ལ་སྐྱེས་རོ། སྐྱེས་དུས་སྐབས་ལ་ད་རང་བཙན་དེ་ངས་བོད་དེ་ང་མཐོང་ཡོད་མ་རེད། བོད་དེ་ཤོར་ཚར་རོ། ད་དེ་ཡོད་དུས་ཨ་ནི་ང་ལུང་པ་ཉིད་ཀྱིས་མཐོང་ཡོད་མ་རེད། ཨ་ནི་ཡིན་ནའི་སོ་སོའི་ཕ་མ་བྱས་སོ་སོའི་རྒན་ལགས་ཀྱིས་ད་ཁྱོད་རང་རེ་ཕིའུ་ཇི་རེད་དང་ང་ཚོ་སྐྱབས་བཅོལ་རེད། ད་དེ་ལ་དང་སོ་སོའི་སེམས་པ་ནས་ཚོར་བ་མ་འདྲ་ཤུགས་ཆེན་པོ་ཞིག་སྐྱེས་དང་ཟེར། འདི་དང་ངའི་ཚིག་དེ་ནས་འདུག་བཞིན་ཕབ་ཡིན། ཨ་ནི་སེན་ཊེན་སི་གཉིས་པ་དེ་ལ་ག་འདྲ་ལབ་ན། བུ་ང་འཛམ་གླིང་དེ་ནས་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་ལ་ནི་བུད་མེད་བཟང་པོ་ཞིག་བྱེད་དགོས་རེད། དེ་ང་ཚོ་ཕྱི་ནང་ཕ་མ་ཚང་མ་བསླབ་བྱ་རྒྱག་དགོས་རེད་སོ་སོ་བོད། དེ་བྱས་ཨ་ནི་གཉིས་པ་དེ་ལ་ཨ་ནི་བུ་ང་སློབ་གྲྭ་ཡོད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་ལ་ག་ལབ་རེ་སི་པོན་སི་བི་ལི་ཊི་ལས་རོགས། དེ་འདྲ་ཞིག་ཡོད་ལབ་ནས་ཡོད། དེ་འདྲ་བྱས་ནས་ངས་ཚིག་ནང་འདུག་བྱས་ནས་ཡོད། ཨ་ནི་ཀོ་རེས་པར་དེ་ངས་ཨིན་ཇི་བཞག་ཡོད། My name is Tenzin, I'm not Chinese ལ་དེ་སྤྱིར་བཏང་ནས་མེ་སེ་ཇི་ར་བཤད་དེ། མེ་སེ་ཇི་དང་ད་ཁ་ཤས་བསམ་གྱི་གི་ད་ཨིན་ཇི་འདུག་ཚིག་ཨིན་ཇི་འདུག་བོད་གཞས་མ་བོད་པའི་གཞས་ནང་ཨིན་ཇི་བླུགས་བཞག་ལས་དང་། ང་རང་གི་བསམ་བློ་བཏང་འདྲ་དེ་རེད་ད་རེད། དངོས་གནས་ཁོ་རང་ཚོའི་ཕྱོགས་ནས་བདེན་པ་རེད། ཡིན་ནའི་ང་རང་གི་ཕྱོགས་ནས་ང་རང་བསམ་བློ་བཏང་བ་རེད་བྱས་ན། ང་གཞས་ག་རེ་བཏང་བ་བྱས་ན་གཞས་དེ་ལ་ངས་མེ་སེ་ཇི་འདུག་བྱས་ནས་མར་བཏང་གི་ཡོད། ཨ་ནི་དེ་ཚིག་དེ་འཇུག་གོ་འཇུག་ཡོད་དང་། My name is Tenzin, I'm not Chinese, I belong to the land of peace ལབ་དང་ཚིག་དེ་འཇུག་གོ་འཇུག་དང་། དེ་ཡོད་དང་ཨ་ནི་བོད་པ་གཅིག་པོ་མེད་པ། ད་ལུང་པ་ཡུལ་མི་ག་འདྲས་འགྲོ་ཅིག་ཉན་པ་རེད་བྱས་ནས། ཚིག་འདི་གོ་དུས་འོ་ནས་ཁོང་ཚོ་གི་གཞས་འདི་ག་ཅིག་དོན་དག་དེ་གོ་ཚོད་རོ། རེད་རེད། དེ་འོ་བྱས་ན་ནི་ངེད་ཀྱི་འདི་གཞས་འདི་ཚིག་འདི་ཀོ་རེས་པར་འདི་གི་ཨིན་ཇི་ནང་འདུག་བྱས་ནས་བཞག་ཡོད་ལགས། ལགས་སེ་ལགས་སེ། ཨོ། ངའི་མིང་ལ་བསྟན་འཛིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། ངའི་མིང་ལ་བསྟན་འཛིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། ངའི་མིང་ལ་བསྟན་འཛིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། བཟང་པོ་ལགས། ད་འདི་དང་མཉམ་དུ་ད་ལྟ་ཁྱེད་རང་གི་གཞས་ད་I'm not Chinese ང་རྒྱ་མི་མིན་དང་ཨ་ནི་བོད་པ་དེ་ཚོ་གཞས་དེ་ཚོ་ཅིག་ལྟ་དུས་བརྗོད་བྱ་ཕལ་ཆེར་འདྲ་བོ་ཅིག་ད་རྒྱལ་ཁབ་ལ་བཅངས་པའི་ཞེན་ཁོག་དེ་འདྲ་ཅིག་མཚོན་གནང་གི་འདུག་ར། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་དེ་འདྲའི་གཞས་པ་ཅིག་ཡིན་པའི་ཆ་ནས་དེ་འདྲའི་གི་གཞས་ཚིག་བཟོ་ཡ་ལ་ད་གལ་གནད་ག་ཚོད་གཟིགས་འདུག་འདི་ངེད་ཀྱིས་སྤྱིར་བཏང་ནས་གཞས་བཏང་མཁན་བྱས་གཞས་ཚིག་བྱེད་མཁན་བྱས་དེབ་ཆས་ད་ཚང་མ་གཅིག་པ་འགྲོ་ར་ཨ་རེད་དེ། ངས་ཚང་མ་ང་རང་གི་བསམ་བློ་བཏང་སྟངས་འདྲ་བྱས་ན་སོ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 ་ལ་ལས་འགན་ཞིག་ཡོད་བསམ་གྱི་འདུག་ད་མི་དོ་བདག་སོ་སོ་ལ་ཡོད། ང་འདྲ་བྱས་ན་ད་ང་གཞས་ད་ཚེ་ཉི་མ་ལས་ཀྱི་ད་ཕར་ཅིག་ལས་ཀྱི་དབང་གིས་ད་ང་ད་ལྟ་འདི་ད་ལྟ་འདི་གི་ད་ག་ལབ་རེད། བོད་པ་ཞིག་སྐྱེས་རོ། ད་བོད་པ་ཞིག་འདི་གི་འདི་སྒང་ལ་ད་ལྟ་གཞས་བཏང་མཁན་བྱས། ཨ་ནི་དེ་འདྲས་ཅིག་ཡོད་དོ་ནི། ང་རང་སོ་སོ་ག་རེ་བསམ་བློ་འཁོར་འདུག་ལབ་ན། ང་གཞས་འདྲ་བྲིས་ད་གཞས་བྲིས་དུས་གཞས་ག་དུས་ཚོམ་པ་རེད་བྱས་ནས་དགའ་བོ་གཞས་དེ་འདྲ་ད་བྲིས་པ་ཨོ་ཁེ། སྔོན་མ་ངས་དགའ་བོ་གཞས་དེ་འདྲ་མང་པོ་བྲིས་ཡོད་ཅེས་དང་། བརྩེ་དུང་གཞས། ལ་བརྩེ་དུང་གཞས་དང་དེ་འདྲ་མང་པོ་བྲིས་ཡོད། མི་དེ་ཚོ་སྙན་པོ་དེ་ལབ་དུས་སོ་སོའི་སྐྱིད་པོ་དེ་ཉན་རོགས་ཅིག་དང་རེད། ཡིན་ནའི་རྗེས་ལ་ད་སོ་སོ་ང་རང་བོད་པ་ཞིག་བྱས་སོ་སོ་ལུང་པ་ཡོད་མ་རེད། ད་སོ་སོ་ག་ལེ་ག་ལེ་དུས་ཚོད་བར་ཚོར་བ་སླེབས་འདུག་དེ་འདྲ་གཏོང་བ་ནི། ཨ་ནི་སོ་སོ་གཞས་ག་རེ་བྲིས་པ་རེད་བྱས་ནས་གཞས་ག་རེ་རྩོམ་པ་རེད་བྱས་ནས་དེ་ནང་ལ་མེ་སེ་ཇི་འདྲ་ཞིག་མེད་ན་ད་མི་ལ་སྤྱི་ཚོགས་ནང་འགྱུར་བ་འགྲོ་ཡས་ག་བྱེད་རོགས། ད་དཔེ་བཞག་ན་ད་ལྟ་གཞོན་སྐྱེས་ད་ང་ཚོ་ལོ་ཆུང་བ་ལས་རོགས་ཡང་ཇེ་ནེ་རེ་ཤན་དེ་འདྲ་མང་པོ་ཞིག་ད་བོད་གཞས་ཞེ་དྲག་ཉན་གྱི་མ་རེད་དྲང་པོ་བཤད་ན། ཁ་རི་ཁ་ཐུག་བྱེད་པ་ནས་ར་བོད་གཞས་ཞེ་དྲག་ཉན་གྱི་མ་རེད། མང་ཆེ་རྒྱ་གར་གཞས་བོ་ལི་ཝུཌ་ཨིན་ཇི་དགའ་བོ་ཁ་ཆེམ་བྱེད་པ་ལ་ནི་ཁོང་ཚོའི་ག་ཅིག་བི་ཌི་ཡོ་ཀོ་ལི་ཊི་ཡག་པོ་ཡོད་རེད། ཁོང་ཚོའི་གི་གཞས་ཀྱི་མིའུ་ཟིག་སྤྱི་བཏང་ནི་དཔེ་ག་རེ་བ་ང་ཚོ་བོད་པ་དང་སྒྲ་གདངས་དང་དེ་ཚོ་ང་ཚོ་བོད་པ་དང་བརྩིས་ན་ཁོང་ཚོ་ག་ཅིག་ཡག་ཡོད་རེད་པ། ག་རེ་མཐོ་པོ་ ཚད་མཐོ་བ་འགྲོ་ཞུ། དེ་དང་ཨ་ནི་ང་རང་གི་ཕྱོགས་ནས་ངས་ག་རེ་ཊ་རའི་བྱེད་ཀྱི་ལབ་ན། གཞས་ཀྱི་བིཊ་དེ་ཚོ་ཡིན་ནའི་རེད། མིའུ་ཟིག་དེ་ཚོ་ཡིན་ནའི་རེད། ལུང་པ་གཞན་པ་མི་དང་ཁོང་ཚོས་འགྲོ་བཟོས་མ་ཐུབ་ན་ཡིན་ནའི་ཁོང་ཚོ་གི་འདྲ་བོ་འགྲོ་ཡ་ལས་ཡ་མཐུན་པ་འདྲ་བྱས། ཨ་ནི་ཚིག་དེ་ཚོ་ཡིན་ནའི་ཅིག་ལབ་སང་ག་རེ་ལོ་ཆུང་བ་ཚོ་གི་གོ་ནས་ཁོང་ཚོ་དགའ་བོ་བྱས་ཅིག་དེ་ངེད་ཀྱི་ད་ནི་ག་ལ་བ་ད་ཨིན་སི་ཌེན་ཊི་ལས་རོ་ངེད་ཀྱི་དེ་འདྲ་ཞུ་རེ་ད་ནི་I'm not Chinese ལས་ད་ང་ལ་མི་མང་པོ་ཅིག་གིས་ང་ལ་པ་རའི་ཝེ་ཊི་མེ་སེ་ཇི་སྤུ་གུ་ཆུང་ཆུང་དེ་འདྲ་ཡོད། བོད་པ་སྤུ་གུ་ཆུང་ཆུང་དེ་འདྲ། ཁོ་ཚོ་ཁྲ་སྐྱོ་དེ་འདྲ་ཚུ་ཚུ་ཁྲ་ནང་ལ་ཁྲ་དེ་ཡོད་དེ་འདྲ། ཨ་ནི་ང་ལ་མེ་སེ་ཇི་ལས་ད་your youngest fan ཁོ་ཚོ་གི་དེ་འདྲ་བི་ཌི་ཡོ་ཆུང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 ་བསྐུར་གི་འདུག་ཡོད། དེ་འདྲ་མཐོང་རོགས་ཨ་ནི་ང་རང་ལ་སེམས་ཤུགས་ཞེ་པོ་སྐྱེ་གི་འདུག་ཅི་ད་ནི་དགའ་བོ་བྱེད་ཀྱི་འདུག་ཡོད། ཨོ་ཁེ་ང་རང་ད་འདྲ་ལས་དཀའ་ལས་རྒྱག་རྒྱུ་ངེད་ཀྱི་ད་དཀའ་ལས་རྒྱག་རྒྱུ་བྱོས་ར་དུས་ཚོད་བཏང་རྒྱུ་བྱས་ཨ་ནི་འགྲོ་སོང་བཏང་རྒྱུ་ག་རེ་ཡིན་པ་ནས་གོ་ཆོད་ཤག་བསམ་པ་ཞིག་དེ་འདྲ་སེམས་པ་ནས་ཚོར་བ་ཞིག་སླེབས། ལགས་སེ། ད་བཟང་པོ་ལགས་ཀྱིས་ཨ་ནི་ད་Miss Tibet ད་བོད་ཀྱི་མཛངས་མ་འདི་གཞས་དེ་ནང་ལོགས་ལ་ཡ་བཟང་པོ་ལགས་ཀྱིས་བ་ལ་མཆན་འགྲེལ་དེ་འདྲས་ཅིག་བཀོད་ཤག་ར། ད་ཅིག་བོད་ཀྱི་མཛངས་མ་ཟེར་དུས་ཨ་ནི་ཕྱིའི་རྣམ་པ་གཅིག་པུ་མིན་པ་བྱས་ནང་གི་ད་གཤིས་སྤྱོད་ད་ད་ཅིག་ད་བཟང་ཚུལ་ད་ཚང་མ་དེ་འདྲས་ཅིག་ལ་གོ་གི་ཡོད་རེད་མཛངས་མ་ཟེར་མཁན་དེ། ཨ་ནི་བོད་བུ་མོ་ཁྱེད་རང་ཚོ་ཚང་མ་སོ་སོ་ག་འདྲས་ཡིན་ནའི་ལས་ད་ཁྱེད་རང་ཚང་མ་བོད་ཀྱི་མཛངས་མ་རེད་ལབ་ནས་དེ་འདྲས་ཅིག་བཀོད་ཤག་ར། ད་དེ་གི་དེ་འདྲས་ཀྱི་སྤྱི་ཚོགས་ནང་བརྡ་ལན་སྤྲད་དུས་ཁྱེད་རང་རང་ཉིད་ནས་ད་ཅིག་ཤུགས་རྐྱེན་ག་རེ་གཟིགས་འདུག་ད་ཁ་རི་ཁ་ཐུག་ཞུ་བ་རེད་ཅེ་ན་ད་དེ་འདྲས་སྤྱིར་བཏང་ནས་བོད་པ་བུ་མོ་དེ་ང་རང་མཐོང་སྟངས་ལ་རོ། ད་ང་རང་གི་ཐ་ན་སྐད་ཆ་ག་རེ་བཤད་ད་ང་རང་གི་བསམ་ཚུལ་རོ། ང་རང་མཐོང་སྟངས་ལ་བོད་པ་བུ་མོ་དེ་ཡུལ་མི་གཞན་པ་བུ་མོ་ག་འདྲས་འགྲོ་ཅིག་ད་ལྟ་བ་རེད་ཅེ་ན་ང་རང་ཕྱོགས་ནས་བོད་པ་བུ་མོ་དེ་གང་ཅིའི་ཐོག་ནས་ད་ཡག་ག་འདུག་བསམ་གྱི་འདུག་སྤྱིར་བཏང་ནས་བསམ་བློ་བཏང་ཕྱོགས་ཡིན་ནའི་རེད། གཅིག་ད་བསམ་བློ་བཏང་ཕྱོགས་དེ་ང་རང་ཚོའི་ནང་ཆོས་ཀྱི་སོ་སོའི་ཕ་མེས་ཀྱི་བསླབ་བྱ་རྒྱག་བཞིན་ལ་ད་མ་བྱུང་བཞག་ཡོད་རྐྱེན་གྱིས་ནི་ད་བསམ་བློ་བཏང་སྟངས་ག་འདྲ་ད་ཡུལ་མི་གཞན་པ་བུ་མོ་ག་འདྲ་ད་ལྟ་བ་རེད་ཅེ་ན་ང་རང་ཚོའི་བོད་མི་བོད་པའི་བུ་མོ་དེ་བསམ་བློ་བཏང་སྟངས་བྱས་ཨ་ནི་འགྲོ་ལུགས་འགྲོ་སྟངས་དང་གཅིག་ག་རོགས་བྱེད་སྟངས་ཉམ་ཆུང་ཆུང་ལ་བ་རེད། ད་ག་འདྲ་ང་ད་གཞས་མང་པོ་ད་བོད་པའི་བུ་མོ་ཉམ་ཆུང་ཆུང་ལ་ད་ཁོང་ཚོས་ཀྱི་ད་དེ་ལ་ད་ཟེར་ཡོད་ཀྱི་རེད། ངས་འོ་དེ་བཞིན་ནི་དེ་འདྲ་འགྲོ་བྱས་ནས་ངས་ཀྱི་དེ་ཚིག་དེ་བྲིས་བཞག་ཡོད་རེད། ངས་གཞས་དེ་བྲིས་དུས་སྒང་ལ་དེ་དུས་སྐབས་ལ་Miss Tibet ག་ཅིག་དེ་ཀོན་ཊེསི་ཊི་དེ་དར་དུས་སྒང་དེ་རེད། བྱས་ན་ནི་ད་རྩ་བ་ཆུང་ས་བྱས་དར་དུས་སྒང་ནས་ཨ་ནི་སོ་སོའི་ངོས་ནས་ང་རང་ཡིན་ནའི་དེ་ལ་ད་དེ་ཚོ་ཨའི་ཌི་ཡ་གསར་བ་ལ་ནི་ད་ཨའི་ཌི་ཡ་ད་གཞན་པ་ཡུལ་མི་གཞན་པ་ད་ལུང་པ་གཞན་པ་ལ་ནི་ཡོད་རེད། ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་གསར་བ་རོ། ད་དེ་ལ་རྒྱབ་སྐྱོར་འགྲོ་བྱས་ནས་ངས་ད་བྱས་ནས་གཞས་དེ་བྲིས་བཞག་ཡིན། ཨ་ལས་ལགས་སེ། དེ་བཞིན་རེད། བཟང་པོ་ལགས་རང་ཉིད་ནས་འདི་འགྲོ་སོང་ཚོ་ག་འདྲ་བྱས་ཡིན་ན་དེ། འགྲོ་སོང་དེ་འདི་རེད། ད་སོ་སོ་ང་རང་སྤུན་ཀྱག་ཡོད་རོ། བྱས་ཙང་ངའི་སྤུན་ཀྱག་དེ་འདྲ་ད་ང་རང་ནང་ལ་ང་ལ་ཅོ་ཅོ་གཉིས་ཡོད། ཨ་ཅག་གཉིས་ཡོད། ང་རང་ནང་ནས་ཆུང་ཤོས་ཤིག་ཡིན། ཡང་གེ་སི་རོ། དེ་དང་ཁོ་རང་ཚོ་གི་བཀའ་དྲིན་གྱིས་ད་ནང་མིའི་བཀའ་དྲིན་གྱིས་དེ་བྱས་ནས་ང་ཚོ་རོགས་པ་བྱས། ད་ལྟ་ངེད་ཀྱི་Miss Tibet གི་གཞས་དེ་ལ་ནི་དམིགས་བསལ་གྱི་ང་ཚོ་གི་གཞིས་ཆགས་ལ་ང་ཚོ་ད་ང་ཚོ་སྤྲུལ་སྐུ་ལ་གཞིས་ཆགས་ལ་དེ་རེད། ངས་ཁོ་རང་ལ་ཕལ་ཆེར་ད་མཐོང་ཐུབ་པ་རེད་ད། རེད་རེད། དེ་ངས་ཁོ་རང་ཐུགས་རྗེ་གནང་ཞུ་ཡ། ཁོ་གི་གཞས་དེ་ལ་ཁོ་རང་གི་འདི་བཞིན་སི་པོན་སར་རོགས་པ་བྱས་སོང་། ཨ་ལས་ལགས། གཞན་དག་གཞས་མང་ཆེ་དང་ད་ལྟ་པུ་ར་འགྲོ་སོང་པུ་ར་ང་རང་དེ་ཕེ་མི་ལི་བརྒྱུད་ནས་ནང་མི་བརྒྱུད་ནས་ད་ཕྱིན་རོགས་པ་གནང་བསྡད་ཀྱི་ཅིང་། ལགས་སེ་ལགས་སེ། ད་བཟང་པོ་ལགས་འདྲ་མཚོན་པ་ཡིན་ན་ད་ཅིག་འཛིན་གྲྭ་དྲུག་པ་ནས་ད་གཞས་ཚིག་བྲིས་ཡ་ད་དེ་འདྲས་ཀྱི་དབྱིངས་ཤིག་སླེབས་ཤག་ར། དེ་བྱས་ཆུང་དུས་ནས་ཁོ་རང་ད་གཞས་བཏང་ཡ་ད་དེ་འདྲས་ད་དོ་དབྱིངས་དེ་འདྲས་སླེབས་ཤག་ད་བཟང་པོ་ལགས་རང་ཉིད་འདྲ་མཚོན་པ་ཡིན་ན་ཨ་ནི་དེ་གླུ་གཞས་ཟེར་དུས་ད་སོ་སོ་རང་ཉིད་ལ་ད་ག་རེ་མཚོན་གྱི་འདུག་མིའུ་ཟིག་འདི་ད་ང་རང་འདི་ངེད་ཀྱི་ཁར་ང་རང་གཟུགས་པོ་ཆ་ཤས་འདྲ་ཞིག་མཐོང་གི་འདུག་ཡ་མིའུ་ཟིག་ཨ་ལས་ལགས་སོ། དཔེ་བཞག་ན་ད་ང་གཅིག་ད་ཚེ་ཉི་མ་ང་རང་གི་སྐལ་བ་བཟང་པོ་རྐྱེན་གྱིས་ད་ད་ལྟ་འདི་ཊེ་ལེན་ཊི་ལབ་ར་འདི་ང་ལ་ད་ལྟ་ད་སྦྱར་བསྡད་ཡོད་ར། འདི་ང་འདི་ལ་རི་སི་པེག་ཊི་བྱེད་པ་རེད་བྱེད་ཀྱི་ཡོད། ཨ་ནི་ཆུང་ཆུང་ནས་ག་རེ་ད་ང་གཞས་འདུག་སྟངས་སླེབས་བསྡད་ར། ང་རང་སྐྱིད་པོ་བྱུང་ན་རེད་སྡུག་པོ་བྱུང་ན་རེད་ང་གཞས་ལབ་སང་ག་ལབ་ར་ཅིག་སུ་སུ་མི་ཚེ་ཉི་མ་ང་ཆུང་ཆུང་འཛིན་གྲྭ་དྲུག་པ་བདུན་པ་དེ་ག་ལ་ཁྱོད་སེམས་པ་དེ་འདྲའི་སྐྱིད་པོ་ཞེ་དྲག་མེད་པ་དང་དེ་འདྲ་ཅིག་དཀའ་ངལ་འཕྲད་བསྡད་པ་དེ་འདྲའི་སྐབས་ལ་ཡིན་ན་ང་དེ་འདྲའི་ཚིག་བྲིས་ཡ་འདྲ་བོ་དང་དེ་འདྲའི་ཤུགས་ཆེན་པོ་བྱེད་ཡོད། དེ་སྐབས་ལ་ང་གཞས་དེ་ང་རོགས་པ་མང་པོ་རོགས་པ་ཞེ་པོ་བྱེད་མྱོང་ཅིག་དང་སོ་སོ་གི་ད་ག་ལབ་མི་ཚེ་འགྲོ་སྟངས་བརྗོད་ར་དཔེ་ག་ལབ་ ལས་སླ་པོ་བཟོས་སོང་སྤྱིར་བཏང་། ད་མི་ཚེ་གི་གཏན་གྲོགས་རོ་ར་གཏན་འཇགས་གྲོགས་པོ་རོ་ད། Best friend. ཨ་ལེ་ལགས་སེ། Best friend རེད་ཤག་ཨ་ནི་དེ་འདྲ་རེད་ཤག་ང་རང་གི་ད་ག་ལོ་fortune ལ་རེད་lucky དེ་འདྲ་རེད་ཤག་ལགས་སེ། होठों पे ठहर जा, मैं ख्वाब ख्वाब सा तेरी आंखों में जागूं रे। तू इश्क इश्क सा मेरी रूह में आके बस जा। ངས་འདི་ག་རེ་མཐོང་ན་ག་རེ་མཐོང་གི་འདུག་ལབ་ན་གཞས་འབྲི་མཁན་དང་གཞས་བཏང་མཁན་ལབ་མཁན་དེ་ད་དཔེ་བཞག་ན་ང་འདྲ་ཅིག་ང་ཡི་འབྲི་གི་རེད། ང་ཡི་བཏང་གི་གཉིས་ཀ་ང་རང་བྱེད་དུས་ར། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཅེས་དང་ནི་ད་མི་དོ་བདག་བྱོས་ར་དེ་བྱེད་མཁན་བྱོས་ར། ད་ང་ཚོའི་ད་ལྟ་བོད་པའི་སྤྱི་ཚོགས་ནང་གཞས་བཏང་མཁན་མང་པོ་ཡོད་རེད། ངས་ཁོ་རང་ཚོ་ལ་message ག་རེ་ལབ་ན་ག་རེ་ལབ་སྙིང་འདོད་འདུག་ལབ་ན། དེ་འདྲ་བྱེད་མཁན་མི་ཅིག་ཡོད་ར། དེ་དངོས་གནས་མི་དེ་དཔེ་གལ་ཆེན་པོ་རེད་ཅེས་དང་ན་ཁོ་རང་ལ་ཁོ་རང་responsibility ཤུགས་ཆེན་པོ་ཅིག་ཡོད་རེད། ད་ངས་གཞས་ད་དེང་སང་དུས་ཚོད་ག་རེ་འདི་ར་ད་ག་ལབ་དགོས་རེད། གཞས་དང་music དང་དེ་འདྲ་ག་ལ་མི་ཚང་མ་young generation པོ་དེ་འདྲ་ག་དབྱིངས་ཤོར་འགྲོ་དོ། ད་གལ་སྲིད་གཞས་བཟོས་གཞས་རྩོམ་བྱེད་དུས་དེ་འདྲ་ག་ལ་message བཞག་དགོས་མེད་ན། གཞས་ཚིག་ག་ལབ་དགོས་རེད། ཁྱད་མཚར་པོ་དེ་འདྲ་བྱས་ཅིག་སྤྱི་ཚོགས་དཀྲུག་ཡ་འདྲ་བོ་དང་ཡག་པོ་མེད་རྒྱུ་དེ་འདྲ་ན། དེ་འདྲ་ལ་མི་ཁ་ཤས་གཞོན་གཞས་དུ་music ག་ལབ་དགོས་རེད། དབྱིངས་མ་ཤོར་ཡོད་མ་རེད། ཤོར་སྲིད་རོ། ད་དེ་འོ་དེ་ངས་ག་རེ་ཟེར་དགོས། གཞས་ག་འདྲ་བྲིས་པ་རེད་ཅིག་ག་འདྲ་བཟོས་པ་ཅིག་འདི་ལ་message བཞག་དགོས་ཅིག་ན། སྤྱི་ཚོགས་ལ་ཁྱད་པར་འགྲོ་ཡ་ཅིག་དང་སྤྱི་ཚོགས་ཡར་རྒྱས་བཏང་ཡ་ཅིག་དང་མི་གི་བསམ་བློ་བཏང་ཆ་བསམ་བློ་བཏང་སྟངས་དེ་ལ་ད་འགྱུར་བ་བཏང་ཡ་དང་དེ་འདྲ་འགྲོ་ཅིག་ན། དེ་འདྲ་བྱེད་ཐུབ་མཁན་མི་ཅིག་མི་དེ་ངས་གལ་ཆེན་པོ་མཐོང་ཅིག་དང་ནི། ཨ་ལེ་ལགས་སེ། སོ་སོ་ལ་responsibility ཤུགས་ཆེན་པོ་ཡོད་བསམ་གི་འདུག་རེད་རེད་རེད། ལགས་སེ། ཨ་ནི་བཟང་པོ་ལགས་ནི་ད་འོད་སྡེར་གཞས་བཏོན་གནང་ཤག་ར། ལགས། འོད་སྡེར་གཞས་ནང་ད་གཞས་མང་པོ་ཞིག་འདུག་ལགས། ཁྱེད་རང་གཞས་ནང་ད་གཞས་འདི་གའི་ནང་ནས་ཁྱེད་རང་ནི་ད་ག་ལབ་དགོས་རེད། བློ་དང་ཉེ་ཤོས་འདྲ་བོ་ཅིག་གཞས་ག་རེ་བྱས་ན། སྤྱིར་བཏང་ནས་གཞས་ང་རང་གི་གཞས་ད་ལྟ་བཟོ་རྒྱུ་ཚང་མ་ང་རང་favorite འདྲ་བོ་ཅིག་ག་ཅི་ན། ང་རང་བསམ་བློ་བཏང་ག་རེ་གང་སོ་སོས་གང་ཐུབ་ཐུབ་ཀྱི་འབད་བརྩོན་བྱེད་རོགས་དེ་བྱས་ན། ད་ད་ལྟ་ཉེ་ཆར་ད་ང་ད་ལྟ་གཞས་བཟོ་རྒྱུ་བྱེད་རོགས། I'm not Chinese ལབ་ཞིག་དེ་ད་ད་ལྟ་ང་རང་གི་དམིགས་བསལ་གྱི་ང་རང་favorite འདྲ་བོ་ཞིག་ང་རང་ཡིན་བསམ་གྱི་འདུག་ག་ཅི་འདི་ཚིག་དེ་ཚོ་བྱས་music དེ་ཚོ་ཡག་པོ་འདུག་ང་རང་མི་དེ་ཚོ་གོ་བྱེད་དུ་response ཡག་པོ་རེད་དོ། འདི་ཡིན་བསམ་གྱི་འདི་གཞས་འདི་ངའི་favorite འདྲ་བོ་ཞིག My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. Miss Tibet གི་གཞས་དེ། Miss Tibet དེ་ང་རང་གཞན་ངའི་favorite ཅིག་ཡིན། འདི་ནང་ལོགས་ལ་ཨ་ནི་གཞས་འཁྲབ་མཁན་2015། 2015རེད། 2015པད་མ་པད་མ་བྱས། ཨ་ནི་མ་རི་ཁོ་ཁོ་ཚོ་ཡོད་དེ་ན་མ་རི་ཁོ་ཡོད་རེད། འདི་ན་ང་རང་Homes Expo མང་པོ་ཅིག་རོགས་པ་བྱས་དེ་ན་ཚང་མ་ལ་ད་ཁོ་ཚོས་ཕལ་ཆེར་ལྟ་རྟོག་ཧོ་རེད་ཡ། ཨ་ནི་དེ་དྲ་ལམ་འདི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོགས་པ་བྱས་པ་དེ་ལ། Miss Tibet གཞས་དེ་ཨ་ནི་ང་ཚོ་ད་བོད་པའི་བུ་མོ་ཚང་མ་ལ་dedicate བྱེད་ཀྱི་ལས་བྱ། ཨ་ནི་འདི་ཚིག་དེ་དང་པོ་ཨོ་ཀེ་ཚིག་དེ་འདི་རུ་ཅིག་ཁྱོད་དང་པོ་མཐོང་དུས་ག་ལ་ངའི་སེམས་པ་དེ་ལ་ལ་ལ་ད་ལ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 ་དེ་ང་ཚོ་ག་དུས་ཚོར་བ་དེ་ག་དུས་སླེབས་ན་སེམས་པ་ཞེ་པོ་སྐྱིད་པོ་ཡིན་ན། རེད། ང་ཚོ་མཚམས་མཚམས་སྐྱིད་པོ་ཡིན་ན་སེམས་པ་གཅིག་སླེབས་ད་ལ་ལ་ལ་ཧུ་ཧུ་ད་ད་སུས་ནས་སླེབས་ད་ཨ་འདི་འགྲོ་བཞིན་ད་ཞེ་པོ་ང་རང་ང་ཚོ་ད་ཞེ་པོ་སྐྱིད་པོ་བྱུང་སོང་ད་ད་དེ་ནས་ཡང་ད་དེ་གདངས་དེ་འདི་འགྲོ་བཞིན། ཁྱོད་དང་པོ་མཐོང་བའི་དུས་དེ་ངའི་སེམས་པ་ལ་ལ་ལ། ཁྱོད་དྲི་མ་ཞིམ་པོ་དེ་ནི་ངའི་སེམས་ན་ལ་ལ་ལ། ངའི་སེམས་ན་ཅི་ག་ཤ་ཆུང་ངའི་སེམས་པ་ལ་ལ་ལ། Miss Tibet smile དེ་ནི་དེ་ནི་killer རེད་ཤག་ལགས་སོ་ནི་འདི་སོ་ནི། She walks like a Miss Tibet. She talk like a Miss Tibet. She swag like a Miss Tibet. ང་ད་བད་ཁ་ར་ཁྲ་པ་ཐོར། མི་གཞན་པ་ག་རེ་ལབ་ན་མི་གཞན་པ་ག་རེ་བསམ་ན་I don't give a ང་ནི་དེ་འདྲ་ཕོ་གསར་དེ་ཚོ་མཉམ་དུ་འགྲོ་ཡ་དེ་ནི་ངའི་ཁས་ལེན་གྱི་རེད། གཟུགས་པོ་ནང་གི་ཁྲག་དེ་སེམས་ནང་གི་བཟང་སྤྱོད་དེ་བཀྲུས་ནས་མ་དག་པའི་བོད་མི་ཅིག་ཡིན་ང་། ཁྱོད་ནི་གངས་ཅན་ལྷ་མོ་ཁ་བའི་སྙིང་གི་མེ་ཏོག་ཁྱོད་ལས་ལྷག་པ་སུ་ཡང་མི་འདུག་བཟང་པོ་ལགས་ཀྱིས་འདི་ད་མ་འོངས་པའི་ད་འཆར་གཞི་འདྲ་བོ་ད་གཞས་གསར་པ་དེ་འདྲ་ད་ག་རེ་ག་རེ་ཐོན་གནང་གི་ཡིན་ན། ད་ལྟ་ང་གཞས་གྲས་ད་ང་མང་པོ་ཞིག་ད་ལྟ་ཡོད། ཚང་མ་ཕྱེད་ཀ་ཕྱེད་ཀ་འགྲོ་བཞག་བཞག་ཡོད་རེད། ཨ་ནི་གཞས་གཅིག་ཡོད་ད་ལྟ་ཁ་སང་ད་ང་རང་ཚོའི་སྤྱི་ཚོགས་ཀྱི་དེ་ག་སྐོར་ག་ཡིན་ཅེས་ད་ནི། ཁ་སང་ང་ཚོ་ཉེ་ཆར་election སྐབས་ལ་ང་ཚོ་གི་དེ་འོས་བསྡུ་སྐབས་ལ་རྙོག་དྲ་མང་པོ་བྱུང་ས་དེ་དྲ་རྒྱ་ནང་མི་ཚོ་ཕར་ཚུར་ག་ལབ་དགོས་རེད། མང་པོ་ཞིག་འཁྲུག་ས་དྲ་རྒྱ་ནང་ད་ཚང་མ་ཡོད་ད་ཧ་ད་གོ་གོ་རེད་ཡ། འདི་སྒང་ལ་ངེད་ཀྱི་གཞས་ཆུང་ཆུང་ཞིག་ངེད་ཀྱི་ཚིག་འདི་ཁ་ཤས་ཤིག་བྲིས་བཞག་ཡོད། ངས་འདི་འདྲ་བྱས། ང་ཚོ་སྤྱི་ཚོགས་ཆུང་ཆུང་དེ་ལ་གཟིགས་དང་། ཆོལ་ཁ་ཆོས་ལུགས་ལས་སྐད་ཆ་མི་འདུག་ང་ཚོའི་དགྲ་བོ་རིགས་རྒྱབ་ལ་བཞག་ནས། ཕན་ཚུན་ནང་ཁུལ་ཀུན་དཀྲུག་ནས་མི་བསྡད། ཁ་ཤས་རང་བཙན་དོན་དུ་སྐུ་གཟུགས་མཆོད་མེ་ཕར། ཁ་ཤས་རང་བཙན་ཁ་ལ་འཁྱེར་ནས་སྤྱི་ཚོགས་དཀྲུག་ དུས་ཚོད་དེ་འགྱུར་བ་ཕྱིན་རེད་པས། མི་བསམ་བློ་གཏོང་སྟངས་འགྱུར་བ་ཕྱིན་རེད་པས། Where's the love, love, love? བརྩེ་བ་དེ་ག་བ་ཡོད་རེད། Where's the love, love, love? བརྩེ་བ་དེ་ག་བ་ཡོད་རེད། དེ་འདྲ་རེད་ཤག། ལས་རིམ་མཇུག་མ་སྒྲིལ་སྔོན་ལ་བཟང་པོ་ལགས་ད་བརྒྱུད་ལམ་འདི་བརྒྱུད་ནས་ད་ཁྱེད་རང་གི་ད་གྲོགས་པོ་གྲོགས་མོ་ཡོད་རེད་བ། གཞས་ལ་དགའ་མཁན་ཁོ་རང་ཚོ་ལ་ད་བརྡ་ལན་གཙོ་བོ་འདྲ་ཅིག་ག་རེ་གསུང་ངས། ལན་གཙོ་བོ་དེ་དེ་ཨ་ནི་བོད་པའི་གི་young generation་དེ་ཚོ་ལ་བོད་གཞས་ལ་དགའ་བོ་བྱེད་ཟེར་ཞུ་ཡ་ཡོད། བོད་གཞས་ག་འདྲ་འདྲ་བྱས་ནས་བོད་གཞས་མང་ཙམ་ཉན་རོགས་བྱེད། ག་ཅི་ན་ང་རང་གི་ཉམས་མྱོང་འདྲ་བྱས་ན། མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་བོད་པ་ཕྲུ་གུ་ལོ་ཆུང་ཆུང་འདི་ལ་བོད་གཞས་ཉན། ང་བོད་གཞས་ཞེ་དྲག་ཉན་གྱི་མེད། ཧ་གོ་བོད་གཞས་དེ་གོ་མྱོང་མེད་ལབ་ཡིན། ཨེ་འདྲ་ང་བོད་གཞས་ཉན་གྱི་མེད། ང་མཚམས་this jokes feel བྱེད་ཀྱི་འདུག་བོད་གཞས་ཉན་གྱི་མེད་ལབ་ན་ཡོད། རེད་རེད། ཁྱེད་ཚོ་དང་ཡིན་ན་ཁོ་རང་ཚོ་ཡང་ཁ་བརྡ་ཡོད་མ་རེད་སྙིང་རྗེ། Metropolitan་ད་ཚོ་མང་ཆེ་ད་རྒྱལ་ས་ལ་བསྡད་ཀྱི་ཡོད་རེད། རེད་རེད། དེ་འདྲས་ག་རེ་སོ་སོ་གི་ཁོར་ཡུག་ལ། ཨ་ནི་ཀོ་ལེཇ་འགྲོ་འགྲོ་བྱེད་དུས་ནས་ཟུར་ཚང་མ་རྒྱ་གར་ཡོད་རེད། ཨ་ནི་ལུང་པ་ཁ་ཤས་མང་ཆེ་ཕྲུ་གུ་རྣམས་ད་མཉམ་དུ་སློབ་སྦྱོང་བྱེད་དུས་ནས་ཁོང་ཚོ་གི་influence་ར་བ་ར་peer pressure་དེ་འདྲས་ཀྱི་རྐྱེན་གྱིས་ཡིན་གྱི་རེད་ཕལ་ཆེར། ཡིན་ནའི་ང་ཚོ་བོད་པ་ཡིན་དུས་ནས་སོ་སོ་ག་དུས་ནས་དེ་ག་ལབ་དགོས་རེད། བོད་གཞས་ལ་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་བོད་པའི་གི་གཞས་བཏང་མཁན་དེ་ཚོ་ལ་ཆེ་མཐོང་སྤྲད་མ་ཐུབ་ནས་ཡིན་ནའི་ག་ལབ་དགོས་རེད། ཁོང་ཚོ་ལ་ད་support་བྱས་ཡོད་ར་ག་དུས་ནས་དེ་འདྲ་བྱེད་རོགས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ངས་འདི་ཞུ་ཡ་ཡིན་ཁོང་ཚོ་ལ་ཡང་། ལགས་སེ་ལགས་སེ། དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་དགོས་ཁེལ་བྱུང་། བཟང་པོ་ལགས་ནས་ནི་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ། ལགས་སེ་ཐུགས་རྗེ་གནང་། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་refugee་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་refugee་རེད། མི་དང་མི་གཅིག་པ་ཡིན་ནའི་མི་གི་ཐོབ་ཐང་དེ་མི་འདུག་སོ་སོ་བྱེད་དགོས་བསམ་པའི་རེ་བ་མི་འདུག་ངའི་ཕ་ཡུལ་གངས་ཅན་ཆོས་འདི་ཡིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. Free Tibet is what I believe. འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། བོད་མི་བཟང་པོ་ཞིག་བྱེད་དགོས། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་ལ་འོས་འགན་ཆེན་པོ་ཡོད། མི་དང་མི་གཅིག་པ་ཡིན་ནའི་མི་གི་ཐོབ་ཐང་དེ་མི་འདུག་སོ་སོ་བྱེད་དགོས་བསམ་པའི་རེ་བ་མི་འདུག་ངའི་ཕ་ཡུལ་གངས་ཅན་ཆོས་འདི་ཡིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. Free Tibet is what I believe. My name is Tenzin. I'm not a Chinese. I belong to the land of peace. ངའི་མིང་ལ་བསྟན་འཛིན། གོང་ས་ ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། ངའི་མིང་ལ་བསྟན་འཛིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། ངའི་མིང་ལ་བསྟན་འཛིན། གོང་ས་མཆོག་ངའི་རྩ་བའི་བླ་མ། ཆོལ་གསུམ་བོད་རིགས་སྤུན་ཟླ་ང་ཡི་སྤུན་མཆེད་ཡིན། ངའི་མིང་ལ་བསྟན་འཛིན། བསྟན་འཛིན། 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 My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese. I belong to the land of peace. My name is Tenzin. I'm not a Chinese.